This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་མཁན་རྣམ་པ་ཚོ། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་གི་སྐད་ཀྱི་ཐད་གཏོང་ལས་རིམ་ད་ལྟ་འགོ་འཛུགས་ཀྱི་ཡོད། ང་བོད་རྒྱལ་ཡིན། དེ་རིང་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོ་གི་བོད་ཟླ་3པའི་ཚེས་པ་18དང་ཕྱི་ལོ་2018གི་ཟླ་བ་5པའི་ཚེས་3། གཟའ་ཕུར་བུ་རེད། གཤམ་ནས་དེ་རིང་གི་ལས་རིམ་ཁག་རིམ་བཞིན་ངོ་སྤྲོད་ཞུ་གི་ཡིན། ད་དེ་རིང་གི་ལས་རིམ་ཁག་གི་ཐོག་མ་ཡིན་ན། ཐེ་ཝན་གྱི་རང་ཉིད་ཀྱི་མནའ་མཐུན་ཟིག་གིས་གཞན་ལ་གྲོགས་པོ་སྒྲིག་ཁར་ཕྲག་དོག་བྱེད་ཀྱི་ཡོད་ཅེས་རྒྱ་ནག་གཞུང་འབྲེལ་གསར་ལམ་གྱི་སྟེང་ན་གནས་ཚུལ་སྤེལ་ཡོད་པ་དང་བཅས་དེ་རིང་གི་གསར་འགྱུར་ཁག་དང་། ད་ལྟ་ནས་ཡིན་ན་ས་གནས་གསར་འགོད་པ་གིས་བཏང་བའི་གནས་ཚུལ་ཞིག་གི་ནང་། རྒྱ་གར་རྒྱལ་ས་ལྡི་ལིའི་ཨིན་དྲ་གྷན་དྷིའི་རྩེད་ཐང་ར་བའི་ཚོགས་ཁང་དུ་རྒྱ་གར་དབུས་རིག་གཞུང་ལྷན་ཁང་གིས་གོ་སྒྲིག་གནང་བའི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུའི་འཁྲུངས་སྐར་སྲུང་བརྩི་ཞུ་བའི་མཛད་སྒོ་རྒྱས་པ་ཞིག་ཚོགས་ཡོད་པ། ད་མཇུག་དེ་ན་ས་སྐྱའི་ཁྲི་རབས་41པ་ས་སྐྱ་གོང་མ་རིན་པོ་ཆེ་ཐོག་མར་བཙན་བྱོལ་དུ་ཕེབས་པའི་སྐབས་ཀྱི་གནས་སྟངས་རྒྱང་སྲིང་བྱས་པ་ཞིག་དང་བཅས་རིམ་བཞིན་དེ་རིང་གི་ལས་རིམ་ཁག་ལ་གསན་རོགས་ཞུ། ཐེ་ཝན་གཞུང་གིས་རང་ཉིད་ཀྱི་མནའ་མཐུན་ཟིག་གིས་གཞན་ལ་གྲོགས་པོ་སྒྲིག་ཁར་ཕྲག་དོག་བྱེད་ཀྱི་ཡོད་ཅེས་རྒྱ་ནག་གཞུང་འབྲེལ་གསར་ལམ་གྱི་སྟེང་ལ་གནས་ཚུལ་སྤེལ་ཡོད་པ་རེད་འདུག་རོའི་ཊར་གསར་ལས་ཁང་གིས་ཕྱི་ཚེས་2གི་ཉིན་པེ་ཅིན་ནས་གནས་ཚུལ་སྤེལ་དོན་ལ་གཞིགས་ན། རྒྱ་ནག་ཕྱོགས་ནས་Dominican Republic ཞེས་པའི་ལྷོ་ཨ་མེ་རི་ཀའི་ཕྱོགས་ཀྱི་གླིང་ཕྲན་རྒྱལ་ཁབ་དེ་རྒྱ་ནག་སྐམ་ས་ལ་གཞུང་འབྲེལ་གྱི་འབྲེལ་ལམ་འཛུགས་པར་དམིགས་ནས། ཡུལ་དེའི་ནང་དཔལ་འབྱོར་འཛུགས་སྐྲུན་གྱི་ཁས་ལེན་གྱི་ཆ་རྐྱེན་གྱི་འོག་ཏུ། ཡུལ་དེའི་ངོས་ནས་ཐེ་ཝན་གཞུང་དང་གཞུང་འབྲེལ་གྱི་འབྲེལ་བ་མཚམས་འཇོག་བྱས་པ་དེའི་ཐད། ཐེ་ཝན་ཕྱོགས་ནས་ཌོ་མི་ནི་ཁན་སྤྱི་མཐུན་རྒྱལ་ཁབ་ཀྱིས་རྒྱ་ནག་གཞུང་གི་དཔལ་འབྱོར་རོགས་རམ་གྱི་ཁས་ལེན་རྫུན་མ་ལ་ངོས་ལེན་བྱས་པ་རེད་ཅེས་བརྗོད་ཡོད་པ་རེད། ཡང་ཐེ་ཝན་ཕྱོགས་ཀྱི་གཞུང་འབྲེལ་མི་སྣ་གིས་རྒྱ་ནག་གཞུང་གིས་ཨ་སྒོར་དུང་ཕྱུར་30ཙམ་གྱི་མ་རྩ་འཛུགས་འཇོག་གི་དཔལ་འབྱོར་རོགས་རམ་གྱི་རྣམ་གྲངས་ཤིག་སྟེ། སྐྱེད་ཀ་དམའ་བའི་སྒོ་ནས་མ་དངུལ་གཏོང་རྒྱུ་གི་ཁས་ལེན་དེ་ནི་ཁ་སྟོང་ནང་གི་ཚིག་སྟོང་ཡིན་ཞེས་བརྗོད་པ་དེ་ལ་ཡ་ལན་སློག་ཐབས་སུ། རྒྱ་ནག་མི་དམངས་ཉིན་རེའི་ཚགས་པར་གྱི་གླེང་བརྗོད་དུ། ཐེ་ཝན་དམངས་གཙོའི་གཞུང་འཛིན་གྱིས་ཐག་གཅོད་འདི་ལ་ཚུལ་དང་མི་མཐུན་པའི་སྒོ་ནས་ཁ་རྡུང་གཏོང་ཐབས་བྱས་ཡོད་ཀྱང་། དོན་དག་ངོ་མ་ནི་ཌོ་མི་ནི་ཁན་སྤྱི་མཐུན་རྒྱལ་ཁབ་ཀྱིས་ཐེ་ཝན་བཞག་སྟེ་རྒྱ་ནག་ལ་འབྲེལ་ལམ་བཟུང་བ་དེ་ནི་དུས་ཀྱི་ཆ་ནས་ལྡོག་ཐབས་མེད་པའི་ཁ་ཕྱོགས་ཤིག་ཡིན་ལ། དེ་ནི་མི་དམངས་ཀྱི་དགོས་མཁོ་ཡང་ཡིན་ཞེས་དཔྱད་བརྗོད་སྤེལ་ཡོད་པ་རེད། རྒྱ་གར་གྲོང་ཁྱེར་ཁན་ཕུར་ཞེས་པ་དེ་བཞིན་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་མཁའ་དབུགས་འབག་བཙོག་གི་ཆེ་ཤོས་ཀྱི་གྲས་སུ་བཞག་ཡོད་པ་རེད་འདུག་ཧྥ་རན་སིའི་གསར་ལས་ཁང་གིས་ཕྱི་ཚེས་2གི་ཉིན་གནས་ཚུལ་སྤེལ་དོན་ལ་གཞིགས་ན། རྒྱ་གར་གྱི་གྲོང་ཁྱེར་ཁན་ཕུར་དེ་བཞིན་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་འཚོལ་བསྡུ་བྱེད་བཞིན་པའི་མཁའ་དབུགས་འབག་བཙོག་དང་འབྲེལ་བའི་གནས་སྟངས་སྡུག་ཤོས་ཀྱི་གྲས་སུ་ཚུད་པའི་གནས་ཚུལ་དེའི་ཐད་ལ། གྲོང་ཁྱེར་དེའི་སྡོད་དམངས་རྣམས་ཀྱིས་གཟའ་ལྷག་པའི་ཉིན་མི་འདོད་པའི་རྣམ་འགྱུར་བསྟན་ཡོད་པ་རེད། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་གཉེར་བཞིན་པའི་མཁའ་དབུགས་འབག་བཙོག་གི་གྲས་སུ་རྒྱ་གར་གྱི་གྲོང་ཁྱེར་15ཚུད་ཡོད་པའི་ནང་ནས་གོང་བརྗོད་ཀྱི་གྲོང་ཁྱེར་དེ་ཧ་ཅང་གི་ཐབས་སྡུག་ཤོས་སུ་གྲགས་ཡོད་པ་དང་། གྲོང་ཁྱེར་དེ་བཞིན་ཀོ་བ་གི་རིགས་དང་དེ་བཞིན་ཀོ་ལྷམ་སོགས་ཀྱི་བཟོ་གྲྭ་གི་སྐད་གྲགས་ཆགས་ཡོད་ལ། རྒྱལ་ས་ལྡི་ལི་དང་ཨ་གོ་ར་གི་གྲོང་ཁྱེར་ཡང་འཛམ་གླིང་རྒྱལ་ཁབ་100གི་གྲོང་ཁྱེར་4300གི་ནང་གི་མཁའ་དབུགས་འབག་བཙོག་གི་གྲས་སུ་ཚུད་ཡོད་པ་རེད། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་བཏོན་པའི་མཁའ་དབུགས་དྭངས་གཙང་གི་ཚད་གཞི་ལས། གོང་བརྗོད་རྒྱ་གར་གྱི་གྲོང་ཁྱེར་ཁན་ཕུར་ལྡབ་ལྔ་གི་སྡུག་ཏུ་ཕྱིན་ཡོད་པ་རེད་འདུག་མཁའ་དབུགས་འབག་བཙོག་གི་གནས་ཚུལ་འདི་དང་འབྲེལ་ནས་ཁན་ཕུར་གྲོང་ཁྱེར་གྱི་སྡོད་དམངས་ཤིག་སྟེ། མིང་ལ་ར་མེ་ཤི་སོ་ནི་ཟེར་བ་ཟིག་གིས་གསར་འགོད་པ་ལ། ང་རང་གྲོང་ཁྱེར་འདིའི་སྡོད་དམངས་ཡིན་པའི་ཆ་ནས་སེམས་པ་སྐྱོ་དགོས་པའི་ཚོར་བ་སླེབས་བྱུང་། ཡིན་ཡང་གཞུང་མང་གཉིས་ཀ་གི་ངོས་ནས་མཁའ་དབུགས་འབག་བཙོག་ཉུང་དུ་གཏོང་ཐབས་ཀྱི་ལས་སུ་གོམ་པ་སྤོ་བར་གཉིད་ལས་སད་ཐུབ་པའི་རེ་བ་ཡོད་ཟེར། འཛམ་གླིང་གི་ཐོག་ན་ནིང་གཅིག་པུར་དམག་དོན་གྱི་མཚོན་ཆ་གི་ཐད་ལ་ཨ་སྒོར་ཁྲག་ཁྲིག་ཞིག་དང་ཐེར་འབུམ་739ཙམ་གྱི་འགྲོ་གྲོན་བཏང་ཡོད་ཚུལ། སུའེ་ཏེན་གྱི་དམག་དོན་མཚོན་ཆ་ལྟ་ཞིབ་ལས་ཁུངས་ཀྱིས་གཟའ་ལྷག་པའི་ཉིན་གསུངས་ཡོད་པ་རེད། གོང་གི་དམག་དོན་འགྲོ་གྲོན་དེ་བཞིན་ཕྱི་ལོ་2016དང་བསྡུར་བ་ཡིན་ན། བརྒྱ་ཆ་གི་1དང་གྲངས་ཆུང་1འཕར་ཡོད་པ་རེད། སུའེ་ཏེན་གྱི་རྒྱལ་ས་ཁོ་པེན་ཧ་གིན་ལ་རྟེན་གཞི་བྱས་པའི་རྒྱལ་སྤྱིའི་ཞི་བདེ་ཞིབ་འཇུག་ཁང་དེས་བརྗོད་པར་གཞིགས་ན། རྒྱ་ནག་གིས་ལོ་ངོ་20འི་ནང་མུ་མཐུད་ནས་དམག་དོན་འགྲོ་གྲོན་སྤར་ཆ་བྱེད་བཞིན་པ་དང་། ར་ཤི་ཡ་གི་དམག་དོན་འགྲོ་གྲོན་ཕྱི་ལོ་1989གི་ལོ་ནས་བཟུང་བའི་ད་རེས་ཐེངས་དང་པོར་མར་ཆག་པ་དང་། ཨ་མི་རི་ཀའི་དམག་དོན་འགྲོ་གྲོན་དོན་ལྔ་གི་ལྟར་འགྱུར་བ་གང་ཡང་ཕྱིན་མེད་ཚུལ་བརྗོད་ཡོད་པ་རེད། ཡང་གོང་བརྗོད་རྒྱལ་སྤྱིའི་ཞིབ་འཇུག་ཁང་དེས་བརྗོད་ན། འཛམ་གླིང་ནང་ལ་དམག་དོན་འགྲོ་གྲོན་མུ་མཐུད་ནས་ཇེ་མཐོར་འགྲོ་བཞིན་པ་དེ་བློ་འཚབ་སྐྱེ་དགོས་པ་ཟིག་རེད། དེས་རྒྱལ་སྤྱིའི་ཐོག་ འཚེ་མེད་ཞི་བ་གི་ཐོག་ནས་གནད་དོན་ཐག་གཅོད་ཡོང་བར་རེ་བ་རྒྱག་མཁན་ཚོ་གི་ཀུན་སློང་ལ་གཏོར་བཤིག་གཏོང་གི་ཡོད་ཟེར། གསན་མཁན་རྣམ་པ་ཚོ། འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་གི་ལས་རིམ་ཡིན། ལྡི་ལི་ལ་རྒྱ་གར་དབུས་རིག་གཞུང་ལྷན་ཁང་གིས་གོ་སྒྲིག་གནང་ནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུའི་འཁྲུངས་སྐར་སྲུང་བརྩི་གནང་བཞིན་པའི་སྐོར། འདི་གའི་གསར་འགོད་པ་སངས་རྒྱས་རྒྱ་མཚོ་གིས་ལྡི་ལི་ནས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས་ཞུ། ཕྱི་ཟླ་4པའི་ཚེས་30ཉིན་གྱི་ཕྱི་དྲོ་རྒྱ་གར་རྒྱལ་ས་ལྡི་ལིའི་ཨིན་དྲ་གྷན་དྷིའི་རྩེད་ཐང་ར་བའི་ཚོགས་ཁང་དུ་རྒྱ་གར་དབུས་རིག་གཞུང་ལྷན་ཁང་གིས་གཙོ་སྒྲུབ་གནང་ཞིང་རྒྱལ་སྤྱིའི་ནང་པའི་མཐུན་ཚོགས་ཀྱིས་རོགས་སྒྲུབ་གནང་བའི་འོག་ཏུ་གནས་བརྟན་སྡེ་པའི་ལུགས་ཀྱི་ས་ག་ཟླ་བའི་ཚེས་15སྟེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུའི་འཁྲུངས་སྐར་སྲུང་བརྩི་དང་རྗེས་དྲན་ཞུའི་མཛད་སྒོ་རྒྱས་པ་ཞིག་ཚོགས་ཡོད་པ་དང་། ད་ལོའི་མཛད་སྒོའི་སྐུ་མགྲོན་གཙོ་བོ་རྒྱ་གར་གྱི་སྲིད་བློན་མོ་དི་མཆོག་དང་རྒྱ་གར་དབུས་རིག་གཞུང་བློན་ཆེན་ཌོག་ཊར་མ་ཧ་ཤི་ཤར་མ་ལགས་དང་ནང་སྲིད་བློན་ཆེན་གཞོན་པ་ཁི་རན་རི་ཇུ་ཇི་ལ་སོགས་ཆེད་ཕེབས་གནང་སྟེ་མཛད་སྒོའི་དབུ་འབྱེད་དང་གསུང་བཤད་སོགས་གནང་ཡོད་པ་རེད། ཐེངས་འདིའི་མཛད་སྒོ་ལ་རྒྱ་གར་རྒྱལ་ཡོངས་ནས་ནང་པའི་ཚོགས་པ་ཁག་40ལྷག་དང་ནང་པའི་དགེ་འདུན་པ་དང་བཙུན་མ་དད་ལྡན་མང་ཚོགས་ཀྱི་མི་སྣ་སྟོང་ཕྲག་མང་བོ་འདུ་འཛོམས་བྱུང་ཡོད་པར་མ་ཟད། བོད་བརྒྱུད་ནང་བསྟན་གྱི་སྐྱབས་རྗེ་ཤར་བ་ཆོས་རྗེ་རིན་པོ་ཆེ་དང་སྒོ་སོག་རིན་པོ་ཆེ། བྱམས་མགོན་ཏཱ་ཡི་སི་ཏུ་རིན་པོ་ཆེ་སོགས་བླ་ཆེན་རྣམས་ཀྱང་ལྷན་ཞུགས་གནང་ཡོད་པ་རེད། དེ་ནས་སྲིད་བློན་མོ་དི་མཆོག་གིས་རྒྱ་གར་དང་སི་རི་ལང་ཀ། འཇར་པན་སོགས་ནས་ཡིན་པའི་བླ་མ་དང་གྲྭ་བ་14ལ་བྱང་ཆུབ་ལྗོན་ཤིང་གི་ལོ་མའི་དྲན་རྟེན་སོགས་ཕུལ་ཞིང་། ཝཱ་ར་ཎ་སི་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་དང་རྡོ་རྗེ་གདན་གྱི་རྒྱ་གར་གྱི་བསོད་སྙོམས་སློང་མཁན་གྱི་དགེ་འདུན་པའི་ཚོགས་སྡེ་གཉིས་ལ་ལེགས་སྐྱེས་སོགས་ཕུལ་ཏེ། ནང་པའི་རིག་གཞུང་མི་ཉམས་རྒྱུན་འཛིན་དང་གོང་འཕེལ་དུ་གཏོང་བའི་ལས་དོན་ལ་བསྔགས་བརྗོད་མཛད་ཡོད་པ་རེད། དེ་ནས་སྲིད་བློན་མོ་དི་མཆོག་གིས་རྒྱ་གར་ནི་ནང་པའི་ཁྱད་དུ་འཕགས་པའི་གནའ་བོའི་རིག་རྫས་ཀྱི་ཁྱིམ་གཞི་ལྟ་བུ་ཡིན་པ་དང་། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་རབ་དག་གིས་རྒྱལ་ཁབ་ཁག་ཅིག་གི་ལམ་སྲོལ་ལ་ཕན་ཐོགས་ཆེན་པོ་བྱུང་ཞིང་། ང་ཚོས་གདོང་ལེན་བྱེད་པའི་དཀའ་ངལ་མང་དག་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་ལེགས་བཤད་དེ་དག་ལ་བརྟེན་ནས་སེལ་ཐུབ་པ་དང་། དེང་སང་གི་འཛམ་གླིང་ལའང་སངས་རྒྱས་ཀྱི་གཞན་ཕན་གྱི་བསམ་བློ་དང་བྱམས་སྙིང་རྗེ་ལ་སོགས་པའི་བསླབ་བྱ་ནི་ཕན་ཐོགས་ཆེན་པོ་ཡོད་པ་རེད། དེར་བརྟེན་ནང་པ་སངས་རྒྱས་པའི་རྗེས་འཇུག་པ་རྣམས་ཀྱིས་ནང་པའི་ཡ་རབས་སྤྱོད་བཟང་གི་ཐབས་ལམ་ཐོག་ལ་ཉེ་རབས་ཀྱི་ཐོག་ནས་ཤུགས་སྣོན་རྒྱག་དགོས་པར་འབོད་སྐུལ་ཞུས་ཡོད་པ་སྟེ། बुद्ध पूर्णिमा में हमें करुणा और मैत्री का स्मरण हर पल होता है। एक ऐसे समय में जब हिंसा, आतंकवाद, जातिवाद, དེ་བཞིན་དུ་རྒྱ་གར་ནང་དར་བའི་ཆོས་ལུགས་ཚང་མའི་བརྗོད་བྱ་ནི་མིའི་རིགས་ལ་ཕན་བདེ་བསྐྲུན་པའི་བསླབ་བྱ་ཡིན་པ་དང་། སྟོན་པ་སངས་རྒྱས་བཅོམ་ལྡན་འདས་ནས་མི་ཚང་མ་འདྲ་མཉམ་དང་ཞི་བདེ། འཆམ་མཐུན། བྱམས་བརྩེ་སོགས་དུས་རབས་21པའི་འཛམ་གླིང་ལ་ཡང་ཧ་ཅང་མཁོ་བའི་མིའི་རིགས་ཀྱི་རིན་ཐང་གཙོ་འདོན་གནང་མཁན་ཞིག་ཡིན་པ་སོགས་གསལ་སྟོན་གནང་ཡོད། དེ་ཡང་རྒྱ་གར་ནང་དུ་སངས་རྒྱས་བཅོམ་ལྡན་འདས་སྐུ་འཁྲུངས་པ་དང་སངས་རྒྱས་པ་ལ་སོགས་པའི་དུས་ཆེན་སུམ་འཛོམས་འདི་ནི་དུས་ཆེན་གལ་ཆེན་ཞིག་ཆགས་ཀྱི་ཡོད་པ་དང་། རྒྱ་གར་གཞུང་གིས་ཐབས་ལམ་འདྲ་མིན་གྱི་སྒོ་ནས་ལོ་རྒྱུས་རང་བཞིན་ལྡན་པའི་དུས་ཆེན་འདི་སྲུང་བརྩི་ཞུ་བ་ལ་བརྟེན་ནས། རྒྱ་གར་ནི་ནང་པ་སངས་རྒྱས་པའི་ཆོས་ཀྱི་འབྱུང་ཁུངས་ཡིན་པའི་ལོ་རྒྱུས་ཀྱི་གནས་བབ་དེ་བསྐྱར་གསོ་གནང་གི་ཡོད་པ་རེད། སྤྱི་ལོ་2015ལོར་རྒྱ་གར་གྱི་སྲིད་བློན་མོ་དི་མཆོག་གིས་རྒྱ་གར་རྒྱལ་ཁབ་ཀྱི་ལོ་རེ་བཞིན་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུའི་འཁྲུངས་སྐར་རྗེས་དྲན་དང་སྲུང་བརྩི་ཞུ་རྒྱུ་ཡིན་པར་གསལ་བསྒྲགས་གནང་བ་ནས་བཟུང་། ལོ་ལྟར་གཞུང་འབྲེལ་གྱི་དུས་ཆེན་འདི་སྲུང་བརྩི་ཞུ་བཞིན་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྒྱ་མཚོས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས། གསན་མཁན་རྣམ་པ་ཚོ། འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་གི་ལས་རིམ་ཡིན། ང་བོད་རྒྱལ་ཡིན། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གཞུང་ཞབས་ཟུར་པ་རྣམས་ལ་མཇལ་ཁ་དང་བཀའ་སློབ་སྩལ་བའི་སྐོར། ལྕགས་མོ་མཚོ་གིས་གནས་ཚུལ་ཕྱོགས་བསྡུས་བྱས་པ་ཞིག་ལ་གསན་རོགས་ཞུ། ཟླ་བ་འདིའི་ཕྱི་ཚེས་2ཉིན་བཞུགས་སྒར་རྡ་རམ་ས་ལའི་རྒྱལ་བའི་ཕོ་བྲང་དུ། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གཞུང་ཞབས་ཟུར་པ་རྣམས་ལ་གཟིམ་ཆུང་མཇལ་ཁ་དང་བཀའ་སློབ་གལ་ཆེ་སྩལ་གནང་ཡོད། ཐོག་མར་གོང་ས་མཆོག་གིས། ཁྱེད་རང་ཚོའི་བོད་ཀྱི་ལོ་རྒྱུས་ནང་བོད་མི་རིགས་དཀའ་ངལ་ཆེན་པོ་ཞིག་ལ་འཕྲད་ནས། བོད་མི་རིགས་རིག་གཞུང་དང་བཅས་པ་ཆག་འཇིག་གི་མཚམས་དེར་མི་ཚེ་བསྐྱལ་ཡོད། བོད་བསྟན་སྲིད་ཀྱི་ཞབས་འདེགས་བསྒྲུབ་རྒྱུ་ང་ཚོའི་མི་རབས་འདིས་གང་འཚམ་བྱས་ཡོད་ཅེས་མུ་མཐུད་དུ་གསུངས་རྒྱུར། ད་ང་ཚོ་བོད་མི་རིགས་ཀྱི་རིག་གཞུང་ལབ་དུས་ཟེར་ནས་ད་དེ་རིང་ཁ་སང་དངོས་གནས་ཅིག་འཛམ་བུ་གླིང་འདིའི་སྒང་ལ་ཅིག་ད་ཚན་རིག་པ་མང་པོ་ཅིག་གིས་ཧ་ལམ་ད་སེམས་ཁམས་རིག་པ་དང་དེ་ཚོའི་སྐོར་དེ་རེ་བ་རྒྱག་ས་ཆགས་བསྡད་མཁན་ཅིག་ཆགས་འདུག་བ། ས་དེ་འདྲ་ཡིན་དུས་ང་ཚོ་བོད་ཀྱི་བདེ་དོན་འདི་གང་ལྟར་མིན་སངས་རྒྱས་ཀྱི་བསྟན་པ་དང་འབྲེལ་བསྡད་པ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ང་རང་ཚོ་འདི་ཡི་འདི་གི་ད་དུས་ཡུན་འདིའི་རིང་ལ་ཡ་ད་བོད་ཀྱི་ཅིག་མི་བསྟན་སྲིད་ཀྱི་ད་ཞབས་འདེགས་སྒྲུབ་ཡག་འདི་ཡི་འདི་གང་ལྟར་མིན། ང་ཚོ་བོད་མི་རིགས་ཀྱི་རིག་གཞུང་བརྗོད་སྐབས། དེང་དུས་འཛམ་གླིང་འདིའི་སྒང་ཚན་རིག་པས་ཧ་ལམ་སེམས་ཁམས་རིག་པའི་ཐོག་རེ་བ་རྒྱག་ས་ཞིག་ཆགས་ཡོད། བོད་ཀྱི་བདེན་དོན་ནི་སངས་རྒྱས་ཀྱི་བསྟན་པ་དང་འབྲེལ་བ་ཞིག་ཆགས་ཡོད་དུས། ང་རང་ཚོས་དུས་ཡུན་འདིའི་རིང་ བོད་བསྟན་སྲིད་ཆེད་ཞབས་འདེགས་བསྒྲུབ་རྒྱུ་དེ་དག་སངས་རྒྱས་ཀྱི་བསྟན་པའི་ཞབས་འདེགས་སྒྲུབ་པར་བརྟེན་ཚོགས་བསགས་ཡོད་པ་རེད་ཅེས་དང་། དེ་བཞིན་བོད་གངས་ཅན་གྱི་ལྗོངས་ནི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཞེས་ཡོངས་གྲགས་རེད། ལོ་རྒྱུས་ཐོག་ནས་ཡིན་ན་ཡང་ཕལ་ཆེར་འཕགས་པ་སྤྱན་རས་གཟིགས་ཀྱི་སྐུའི་རྣམ་སྤྲུལ་འདྲ་མིན་ཐོག་ནས་བོད་ཀྱི་བསྟན་སྲིད་ཀྱི་འཕྲིན་ལས་བསྐྱངས་པ་ཧ་ཅང་གསལ་བོ་རེད་ཅེས་སོགས་གསུངས་ཡོད། དེ་བཞིན་ཐེངས་འདིའི་དམིགས་བསལ་མཇལ་ཁ་རག་མཁན་གྲས་ལོ་40་ལྷག་ལ་བོད་མིའི་སྒྲིག་འཛུགས་ནང་སྲི་ཞུ་སྒྲུབ་མཁན་སྲོང་བཙན་གཟེངས་རྟགས་བཞེས་མཁན་ཤེས་རིག་དང་འདེམས་ལྷན་དྲུང་ཆེ་ཟུར་པ་སྣང་ས་ཆོས་སྒྲོན་ལགས་ཀྱིས་རང་གི་ཚོར་བ་གསུངས་དོན། དེ་འདྲའི་ང་ཚོ་སྔ་ཕྱི་བར་གསུམ་གྱི་རེད་བ། ད་དེ་འདྲའི་གི་བཀའ་སློབ་དང་བྱིན་རླབས་འདྲ་བོ་དངོས་གནས་ཤུགས་ཆེན་པོ་ཅིག་གནང་སོང་རེད་བ། འདི་ལ་ནི་ང་ཚོ་ཤེས་པ་ཡིན་ནའི་འདི་ལྷག་ནས་སྐྱབས་འཇུག་ དེ་མིན་ཐེངས་འདིར་སྲོང་བཙན་སྒམ་པོ་སྐུ་བརྙན་ཕྱག་རྟགས་བཞེས་མཁན་ལས་བྱེད་བགྲེས་ཡོལ་དུ་ཕེབས་པ་ཁྱོན་32་ཡོད་པ་དང་། གཞན་ཡང་ཕྱོགས་མཐའ་ཁག་ནས་ཕེབས་པའི་ལས་བྱེད་ཟུར་པ་སྐུ་བགྲེས་པ་བཅས་ཁྱོན་བསྡོམས་མི་གྲངས་66་ཡས་མས་མཇལ་བཅར་བྱས་འདུག། སྤྱིར་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐུ་བརྙན་ཕྱག་རྟགས་དེ་གཞུང་ཞབས་ལས་བྱེད་ལོ་20་ཧྲིལ་བོ་འཁོར་བ་རྣམས་ལ་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་འདེམས་བསྐོ་ལྷན་ཁང་གི་སྒྲིག་གཞིའི་འོག་འབུལ་སྲོལ་ཡོད་པ་རེད། གསན་མཁན་རྣམ་པ་ཚོ། འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་གི་ལས་རིམ་ཡིན། ང་བོད་རྒྱལ་ཡིན། མུ་མཐུད་ནས་དེ་རིང་གི་གསར་འགྱུར་ཁག་བཤད་རྒྱུ་ཡིན། ཧྥ་རན་སིའི་སྲིད་འཛིན་མ་ཁི་རོན་གྱིས་རྒྱ་ནག་ཕྱོགས་ནས་རྒྱ་གར་དང་ཞི་བདེའི་རྒྱ་མཚོའི་མངའ་ཁུལ་དུ་དབང་ཤུགས་ཁྱབ་གདལ་གཏོང་བཞིན་པ་དེ་ལ་ཉེན་བརྡ་བཏང་ཡོད་པ་རེད། ཧྥ་རན་སི་གི་སྲིད་འཛིན་མ་ཁི་རོན་ཨོ་སི་ཀྲི་ཡ་གི་གྲོང་ཁྱེར་སི་ཏི་ནི་གི་ནང་ལ་གཞུང་འབྲེལ་འཚམས་གཟིགས་ལ་ཕེབས་པའི་སྐབས་དང་བསྟུན་ནས། རྒྱ་ནག་དང་དམངས་གཙོ་གི་ལམ་ལུགས་ལྡན་པའི་རྒྱ་གར་གཉིས་ལ་ཨིན་དོ་ཕ་སི་ཧྥི་ཁི་ཞེས་རྒྱ་གར་དང་ཞི་བདེའི་རྒྱ་མཚོའི་མངའ་ཁུལ་གྱི་ཐོག་ལ་རྒྱལ་ཁབ་གཅིག་གི་དབང་ཤུགས་ཁྱབ་གདལ་དང་། ཡང་ན་བཙན་དབང་གི་སྒོ་ནས་སྲུང་སྐྱོབ་བྱ་རྒྱུའི་འགན་འཁྲི་གཅིག་མཚུངས་ཡོད་ཅེས་གསུངས་ཏེ། མངའ་ཁུལ་དེ་ལ་རྒྱ་ནག་གི་དབང་ཤུགས་ཁྱབ་གདལ་གཏོང་བཞིན་པར་ཉེན་བརྡ་བཏང་ཡོད་པ་རེད། ཡང་ཁོང་གིས་གལ་འགངས་ཆེ་ཤོས་དེ་ནི་མངའ་ཁུལ་གྱི་ནང་ཁྲིམས་ལུགས་གཞིར་བཞག་པའི་ཡར་རྒྱས་ཀྱི་ལས་དོན་རྒྱུན་འཁྱོངས་བྱེད་དགོས་པ་དང་། མངའ་ཁུལ་དེ་ལ་དབང་ཤུགས་ཆ་སྙོམས་དང་གཅེས་སྲུང་བྱེད་དགོས་པ་གལ་ཆེན་པོ་རེད་ལ། གང་ལྟར་རྒྱ་གར་དང་ཞི་བདེའི་རྒྱ་མཚོའི་མངའ་ཁུལ་ལ་རང་ཉིད་ཀྱི་དབང་ཤུགས་ཁྱབ་གདལ་གཏོང་མཁན་མི་དགོས་པ་དེ་གལ་ཆེན་པོ་རེད་ཅེས་གསུངས་ཡོད་པ་རེད་འདུག། ཞི་བདེའི་རྒྱ་མཚོའི་ནང་ཧྥ་རན་སི་གི་མངའ་ཁོངས་ཀྱི་མཚོ་གླིང་མང་པོ་ཡོད་པས། རྒྱ་ནག་གཞུང་གིས་ཞི་བདེའི་རྒྱ་མཚོ་གི་མངའ་ཁུལ་དུ་རང་གི་སྟོབས་ཤུགས་དར་སྤེལ་གཏོང་ཐབས་བྱེད་མུས་ལ་བརྟེན་ནས། མངའ་ཁུལ་དེའི་ནང་སྟོབས་ཤུགས་ཆ་སྙོམས་མེད་པ་ཆགས་རྒྱུའི་ཉེན་ཁ་ཡོད་སྟབས། ཨོ་སི་ཀྲི་ལི་ཡ་ཡང་འཇིགས་སྣང་ཇེ་ཆེར་འགྲོ་བཞིན་པ་མ་ཟད། ཨོ་སི་ཀྲི་ལི་ཡ་གི་ཁྱིམ་མཚེས་རྒྱལ་ཁབ་ནིའུ་ཛི་ལན་ཌི་ཡིས་ཀྱང་སེམས་ཁུར་གྱི་རྣམ་འགྱུར་བསྟན་ཡོད་པ་རེད། རྒྱ་ནག་ཕྱོགས་ནས་ཨ་རི་དང་མཉམ་དུ་ཚོང་དོན་གྲོས་མོལ་གྱི་ནང་སྔོན་འགྲོ་གི་ཆ་རྐྱེན་ཁག་ཁས་ལེན་བྱ་རྒྱུ་མིན་ཞེས་བརྗོད་ཡོད་པ་རེད་འདུག། རོའི་ཊར་གསར་ལས་ཁང་གིས་དེ་རིང་པེ་ཅིན་ནས་གནས་ཚུལ་སྤེལ་དོན་ལ་གཞིགས་ན། རྒྱ་ནག་ཕྱོགས་ནས་ཡོང་རྒྱུ་བསྡད་པའི་ཨ་རི་དང་རྒྱ་ནག་བར་གྱི་ཚོང་དོན་གྲོས་མོལ་ལ་གྲུབ་འབྲས་ཤིག་འབྱུང་རྒྱུར་དགའ་བསུ་བྱེད་ངེས་ཡིན། ཡིན་ཡང་མཐའ་འབྲས་གང་འདྲ་ཞིག་བྱུང་ཡང་གྲ་སྒྲིག་ཡོད་པས། ཁེ་ཕན་དང་འབྲེལ་བའི་གནད་དོན་འགངས་ཆེན་གྱི་རིགས་ལ་གྲོས་མོལ་བྱ་ཐབས་མེད་ཅེས་རྒྱ་ནག་ཕྱོགས་ནས་བརྗོད་དེ། གྲོས་མོལ་གང་འདྲ་ཞིག་ཡིན་ཡང་འདྲ་མཉམ་དང་ཕན་ཚུན་གཉིས་ཀ་ལ་ཁེ་ཕན་ཡོད་པའི་ཐོག་ནས་གནང་དགོས་པ་དང་། པེ་ཅིང་གི་ཕྱོགས་ནས་ཨ་རི་དང་མཉམ་དུ་ཚོང་དོན་གྲོས་མོལ་ནང་བསྟུན་མཁས་བྱ་གི་མ་རེད་ཅེས། མིང་བཤད་འདོད་མེད་པའི་རྒྱ་ནག་གི་འབྲེལ་ཡོད་མི་སྣ་ཞིག་གིས་གོང་བརྗོད་གསར་ལས་ཁང་ལ་འགྲེལ་བརྗོད་བྱས་ཡོད་པ་རེད། ལྷོ་ཀོ་རི་ཡ་གི་སྲིད་འཛིན་མུན་ཇེ་ཨིན་གྱིས་རེས་གཟའ་ལྷག་པའི་ཉིན། གལ་ཏེ་བྱང་ཀོ་རི་ཡ་དང་ལྷན་དུ་ཞི་བའི་གྲོས་མོལ་བཞག་ཀྱང་། ལྷོ་ཀོ་རི་ཡ་གི་ནང་རྟེན་གཞི་བྱས་པའི་ཨ་མི་རི་ཀའི་དམག་དཔུང་ཕྱིར་འཐེན་གནང་གི་མ་རེད་ཅེས་གསུངས་ཡོད་པ་རེད། གཟའ་ལྷག་པའི་ཉིན་ཧྥ་རན་སིའི་གསར་ལས་ཁང་གིས་གནས་ཚུལ་སྤེལ་དོན་ལ་གཞིགས་ན། ལྷོ་བྱང་ཀོ་རི་ཡ་གི་གཉིས་བར་ལོ་རབས་50་ནས་བཟུང་བའི་དམག་འཁྲུག་མཚམས་འཇོག་བྱས་པའི་རྣམ་པ་ཞིག་ཡོད་ན་ཡང་། མུན་ཇེ་ཨིན་དང་ཁེམ་ཇོང་ཨང་རྣམ་གཉིས་གཟའ་འཁོར་སྔོན་མ་གི་ནང་ཕྱོགས་གཉིས་ཀྱི་རྒྱལ་མཚམས་སུ་ལྷན་འཛོམས་གནང་སྟེ། ཕན་ཚུན་གྱི་བར་ལ་བཟང་ཕྱོགས་ཀྱི་རྣམ་འགྱུར་བསྟན་ཡོད་ཀྱང་། ལྷོ་ཀོ་རི་ཡ་ལ་བཅའ་སྡོད་ཨ་མི་རི་ཀའི་དམག་དཔུང་ནི་ཨ་རི་དང་ལྷོ་ཀོ་རི་ཡ་གི་མཐུན་ཕྱོགས་ཀྱི་འབྲེལ་བའི་ལས་དོན་ཞིག་ཡིན་པ་ལས། ལྷོ་བྱང་ཀོ་རི་ཡ་གི་བར་ལ་བཞག་པའི་གྲོས་མཐུན་དང་འབྲེལ་བ་ཡོད་པ་མ་རེད་ཅེས་མུན་ཇེ་ཨིན་གྱིས་གསུངས་ཡོད་པ་རེད། གསན་མཁན་རྣམ་པ་ཚོ། འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་གི་ལས་རིམ་ཡིན། གཤམ་ནས་ལྕགས་མོ་མཚོ་གིས་རྒྱང་སྲིང་བྱས་པའི་གསར་འགྱུར་ཁག་ལ་གསན་རོགས་ཞུ། བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅར་ཡ་ཡེ་ཤེས་ཕུན་ཚོགས་མཆོག་གིས་རྒྱ་གར་དབུས་གཞུང་གི་བློན་ཆེན་དང་ཐུག་འཕྲད་ཀྱིས་བོད་ཀྱི་གནས་སྟངས་འགྲེལ་བརྗོད་གནང་ཡོད་པ་རེད། སྤྱི་ཚེས་1་ཉིན་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅར་ཡ་ཡེ་ཤེས་ཕུན་ཚོགས་མཆོག་གིས་རྡ་རམ་ས་ལའི་ཉེ་འགྲམ་ཕ་ལམ་བར་ས་ཁུལ་དུ་རྟེན་གཞི་བྱས་པའི་ཧི་མ་ལ་ཡའི་སྐྱེ་དངོས་ཐོན་ཁུངས་ལག་རྩལ་ཉམས་ཞིབ་ལྟེ་གནས་ཁང་དུ་རྒྱ་གར་དབུས་གཞུང་གི་བློན་ཆེན་ སྐུ་ཞབས་གུ་རུ་རཱ་ཇ་སིང་ག་མཆོག་དང་ཐུག་འཕྲད་གནང་སྟེ། ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སྤྱི་དང་ལྷག་པར་དུ་བོད་ནང་རྒྱ་ནག་གཞུང་གིས་མཁྲེགས་འཛིན་ཅན་གྱི་སྲིད་ཇུས་མུ་མཐུད་དུ་བཟུང་བར་བརྟེན། བོད་མི་རྣམས་བཟོད་ཐབས་བྲལ་ཏེ་རང་ལུས་མེར་སྲེག་བཏང་བའི་སྐོར། དེ་བཞིན་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་ཁག་ངོ་སྤྲོད་དང་དམིགས་བསལ་བོད་ཀྱི་གསོ་བ་རིག་པའི་གལ་གནད་སོགས་ཀྱི་ཐོག་གསུངས་ཡོད། དེ་བཞིན་སྐུ་ཞབས་གུ་རུ་རཱ་ཇ་སིང་ག་མཆོག་ནས་ད་བར་རྒྱ་གར་གཞུང་མང་གཉིས་ཀྱིས་བོད་ཀྱི་རྩ་དོན་ཐོག་རྒྱབ་སྐྱོར་ཇི་ལྟར་གནང་གི་ཡོད་མེད་ཀྱི་སྐོར་དང་། བྱེ་བྲག་ཏུ་ད་ལྟའི་རྒྱ་གར་སྲིད་བློན་མོ་དི་མཆོག་གིས་དབུ་ཁྲིད་པའི་གཞུང་གིས་བོད་དོན་ཐོག་རྒྱབ་སྐྱོར་ག་འདྲ་གནང་གི་ཡོད་མེད་སོགས་གསུངས་ཡོད་པ་མ་ཟད། འབྱུང་འགྱུར་བོད་ཀྱི་རྩ་དོན་ཐོག་མུ་མཐུད་དུ་རྒྱབ་སྐྱོར་གནང་རྒྱུའི་ཆོད་སེམས་བརྟན་པོ་ཡོད་ཅེས་གསུངས་ཡོད་པ་རེད། གཞུང་ཞབས་ཟུར་པ་ཨརྱ་པདྨ་དགྲ་འདུལ་ལགས་རྩིས་ཞིབ་སྤྱི་ཁྱབ་པར་གདམ་བསྐོ་གནང་ཡོད་པ་རེད། སྤྱི་ཚེས་1་ཉིན་སྐབས་16་པའི་བོད་མི་མང་སྤྱི་འཐུས་རྒྱུན་ལས་ལྷན་ཚོགས་ཐེངས་161་པའི་ཐོག་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་གཞུང་ཞབས་དྲུང་ཆེ་ཟུར་པ་སྐུ་ཞབས་ཨརྱ་པདྨ་དགྲ་འདུལ་ལགས་རྩིས་ཞིབ་སྤྱི་ཁྱབ་པར་བདམས་ཐོན་གྱིས་བསྐོ་གཞག་བྱུང་བའི་གསལ་བསྒྲགས་གནང་ཡོད། སྤྱི་ཁྱབ་རྩིས་ཞིབ་ཁང་གི་རྩིས་ཞིབ་སྤྱི་ཁྱབ་པ་མགོན་པོ་ཕུན་ཚོགས་ལགས་སྤྱི་ལོ་2018་ལོའི་སྤྱི་ཟླ་3་པའི་ཚེས་31་ཉིན་ལས་དུས་འཁྱོལ་བར་བརྟེན། བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་འབྲེལ་ཡོད་དགོངས་དོན་གཞིར་བཟུང་། དབུས་འོས་བསྡུ་ལྷན་ཁང་ནས་གཞུང་ཞབས་དྲུང་ཆེ་ཟུར་པ་སྐུ་ཞབས་ཨརྱ་པདྨ་དགྲ་འདུལ་ལགས་དང་སྐུ་ཞབས་ལྷག་པ་རྒྱལ་མཚན་ལགས་རྣམ་གཉིས་འཆར་འབུལ་བྱུང་བར། བོད་མི་མང་སྤྱི་འཐུས་སྐབས་16་པའི་རྒྱུན་ལས་ལྷན་ཚོགས་ཐེངས་161་པའི་ཐོག་འོས་གཞིར་ཨརྱ་པདྨ་དགྲ་འདུལ་ལགས་དང་ལྷག་པ་རྒྱལ་མཚན་ལགས་རྣམ་གཉིས་ལ་ངོ་ཡོད་སྤྱི་འཐུས་རྒྱུན་ལས་11་ནས་གསང་བའི་འོས་ཤོག་འཕངས་ཏེ། གཞུང་ཞབས་དྲུང་ཆེ་ཟུར་པ་ཨརྱ་པདྨ་དགྲ་འདུལ་ལགས་སུ་སྤྱི་འཐུས་རྒྱུན་ལས་ངོ་ཡོད་གསུམ་ཆ་གཉིས་ཡན་གྱིས་མོས་མཐུན་གྱིས་རྩིས་ཞིབ་སྤྱི་ཁྱབ་པར་བསྐོ་གཞག་བྱུང་བ་ཞིག་ཡིན་འདུག། གཞུང་ཞབས་དྲུང་ཆེ་ཟུར་པ་སྐུ་ཞབས་ཨརྱ་པདྨ་དགྲ་འདུལ་ལགས་ནི་སྤྱི་ལོ་1958་ལོར་བོད་སྐྱིད་གྲོང་དོལ་པོ་ཡུལ་དུ་འཁྲུངས་པ་དང་། སྤྱི་ལོ་1976་ལོར་གཞི་རིམ་འཛིན་གྲྭ་11་ཐོན་ཏེ། སྤྱི་ལོ་1979་ལོར་སྦང་ལོར་མཐོ་སློབ་ནས་ཚོང་རྩིས་སློབ་ཐོན་པ་སོགས་སློབ་གཉེར་གནང་བ་དང་། དེ་ནས་སྤྱི་ལོ་1982་ལོ་ནས་རྩིས་ཞིབ་ལས་ཁང་དུ་རྒན་དྲུང་ནས་ཟུང་དྲུང་བར་ཞབས་ཕྱི་ཞུས་པ་དང་། དེ་བཞིན་སྨན་རྩིས་ཁང་དང་རྩིས་ཞིབ་ཁང་གི་དྲུང་ཆེ། ཆེས་མཐོའི་ཁྲིམས་ཞིབ་ཁང་གི་དྲུང་ཆེ་སོགས་ཕྱག་ལས་མང་པོ་གནང་ནས། སྤྱི་ལོ་2008་ལོར་བགྲེས་ཡོལ་སྔ་སྣུར་བྱས་ཏེ། ད་ལྟ་ཁེ་ན་ཌའི་གྲོང་ཁྱེར་ཁྲོ་རོན་ཁྲོར་གནས་སྡོད་གནང་མུས་ཡིན་པ་གནས་ཚུལ་ནང་བཀོད་འདུག། རྒྱ་ནག་གི་ཕྱི་འབྲེལ་བློན་ཆེན་ཝང་ཡི་བྱང་ཀོ་རི་ཡའི་ནང་འབྱོར་ནས་ཉིན་གཉིས་རིང་གི་གཟིགས་སྐོར་འགོ་བཙུགས་ཡོད་པ་རེད། རྒྱལ་སྤྱིའི་གསར་ལམ་ཁག་ཏུ་གནས་ཚུལ་བཀོད་པའི་ནང་བརྗོད་ན། རྒྱ་ནག་གི་ཕྱི་འབྲེལ་བློན་ཆེན་ཝང་ཡིས་རེས་གཟའ་ལྷག་པའི་ཉིན་བྱང་ཀོ་རི་ཡའི་རྒྱལ་ས་ཕེ་ཡོང་དུ་འབྱོར་ནས། སྤྱི་ཚེས་2་ནས་3་བར་གྱི་ཡུལ་དེའི་ནང་གི་གཟིགས་སྐོར་འགོ་བཙུགས་ཡོད་པ་དང་། འདི་ནི་ལོ་འདི་འགའི་རིང་རྒྱ་ནག་གི་གནས་རིམ་མཐོ་ཤོས་ཀྱི་ཕྱི་སྲིད་དཔོན་རིགས་ཤིག་བྱང་ཀོ་རི་ཡའི་ནང་ཕེབས་པ་དེ་ཡིན་ཞིང་། ཝང་ཡིས་ཕིན་ཡོང་གནམ་ཐང་དུ་སླེབས་མ་ཐག་བྱང་ཀོ་རི་ཡའི་ཕྱི་སྲིད་བློན་ཆེན་གཞོན་པ་རི་ཁེ་སུང་དང་དཔོན་རིགས་གཞན་དག་ནས་ཕེབས་བསུ་བྱས་ཡོད་ལ། དེ་བཞིན་བྱང་ཀོ་རི་ཡའི་ཕྱི་སྲིད་བློན་ཆེན་རུའེ་ཡོང་ཧོ་དང་ཐུག་འཕྲད་བྱས་ཡོད་པ་རེད། ཟླ་བ་སྔོན་མར་བྱང་ཀོ་རི་ཡའི་དབུ་ཁྲིད་ཁེམ་ཇོང་ཨུན་གྱིས་རྒྱ་ནག་ནང་གསང་བའི་གཟིགས་སྐོར་གྱིས་པེ་ཅིན་དུ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་དང་ཐུག་འཕྲད་དུས་སུ། དེ་དུས་ཡུལ་གཉིས་ཀྱི་ཕྱི་སྲིད་བློན་ཆེན་རྣམ་གཉིས་ཀྱང་ཐུག་འཕྲད་བྱས་ཡོད་པ་རེད། གནད་དོན་དབྱེ་ཞིབ་པས་བརྗོད་ན། ད་ཐེངས་བྱང་ཀོ་རི་ཡའི་གནས་སྟངས་ལ་གློ་བུར་དུ་འགྱུར་བ་ཐེབས་ཏེ། ལྷོ་བྱང་ཀོ་རི་ཡའི་དབུ་ཁྲིད་རྣམ་གཉིས་ལོ་རྒྱུས་རང་བཞིན་ལྡན་པའི་ཐུག་འཕྲད་གནང་ཡོད་པ་མ་ཟད། མི་འགྱངས་བར་བྱང་ཀོ་རི་ཡ་དང་ཨ་རིའི་དབུ་ཁྲིད་བར་ཐུག་འཕྲད་གནང་འཆར་ཡོད་པ་ལྟར། ཨ་རི་དང་བྱང་ཀོ་རི་ཡའི་ཛ་དྲག་གི་འབྲེལ་ལམ་དེ་ཞི་འཇམ་དུ་འགྲོ་སྲིད་པའི་གནས་སྟངས་ཤིག་ཡོང་བཞིན་པའི་སྐབས་འདིར། རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་ཡི་ནས་བྱང་ཀོ་རི་ཡའི་ནང་གཟིགས་སྐོར་བྱས་ཏེ། རྒྱ་ནག་གིས་རང་ཉིད་ཀོ་རི་ཡ་ཕྱེད་གླིང་གི་གྲོས་མོལ་ལས་དོན་ནང་མཉམ་ཞུགས་བྱེད་པ་ལས་ཟུར་ཕུད་བྱེད་པར་སེམས་ཁྲལ་བྱེད་བཞིན་ཡོད་པ་རེད་ཟེར། གསན་མཁན་རྣམ་པ་ཚོ། འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་གི་ལས་རིམ་ཡིན། ཐེངས་འདིའི་ཁ་བ་ཅན་གྱི་ལེ་ཚན་གྱི་ནང་དུ། ས་སྐྱའི་ཁྲི་རབས་41་པ་ས་སྐྱ་གོང་མ་རིན་པོ་ཆེ་ཐོག་མར་བཙན་བྱོལ་དུ་ཕེབས་པའི་སྐབས་ཀྱི་གནས་སྟངས། བསོད་ནམས་ཚེ་རིང་གིས་རྒྱང་སྲིང་བྱས་པ་ཞིག་ལ་གསན་རོགས་ཞུ། ཉི་མ་ཁ་ཤས་ཀྱི་གོང་ལ་དཔལ་ས་སྐྱ་གོང་མ་སྐྱབས་མགོན་བདག་ཆེན་རིན་པོ་ཆེ་མཆོག་ལ་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཏུ་བརྟན་བཞུགས་ཤིག་ཕུལ་ཡོད། བརྟན་བཞུགས་ཕུལ་མཁན་ནི་བྱང་ཨ་མི་རི་ཀའི་དབུས་གཙང་ཆོལ་ཁ་གི་སྐྱིད་སྡུག་ཡིན། དེ་དང་འདྲ་བར་ས་སྐྱ་གོང་མ་རིན་པོ་ཆེ་མཆོག་གིས་བདུན་ཕྲག་ཁ་ཤས་ཀྱི་གོང་ལ་ནིའུ་ཡོག་གི་ས་གནས་ཀྱི་བོད་རིགས་མང་ཚོགས་ལ་ཚེ་དཔག་མེད་ཀྱི་དབང་ཞིག་ཀྱང་གནང་ཡོད། ས་སྐྱ་གོང་མ་རིན་པོ་ཆེ་མཆོག་ནི་1945་གི་ལོར་བོད་དུ་འཁྲུངས་ཤིང་། དགུང་ལོ་14་གི་ཐོག་1959་གི་ལོར་རྒྱ་གར་ལ་བཙན་བྱོལ་དུ་ཕེབས་ཡོད་པ་རེད། ཁོང་ནི་ས་སྐྱ་གི་ཁྲི་རབས་ཨང་41པ་ཡིན་ཞིང་། ད་ལྟ་ཁོང་དགུང་ལོ་72རེད། ལོ་རྒྱུས་ལ་ཕྱིར་མིག་ཅིག་བལྟས་ཚེ། ས་སྐྱ་གི་ཁྲི་རབས་དང་ས་སྐྱ་གི་གདུང་རྒྱུད་ཟེར་བ་ནི་ལོ་ངོ་1000མ་ཟིན་ཙམ་གྱི་བོད་ཀྱི་ལོ་རྒྱུས་དང་འབྲེལ་བ་ཡོད་པ་ཞིག་ཡིན་ཞིང་། ལྷག་པར་དུ་1959ལོ་གི་རྗེས་སུ་ས་སྐྱ་གོང་མ་རིན་པོ་ཆེ་མཆོག་དང་ཁོང་གི་རྗེས་འཇུག་པ་ཚོས་རྒྱ་གར་སོགས་རྒྱལ་ཁབ་གཞན་ཞིག་ཏུ་རང་གི་ས་སྐྱ་གི་ཆོས་སྒར་ཞིག་འཛུགས་སྐྲུན་བྱས་པའི་ལོ་རྒྱུས་ལ་ཕྱིར་དྲན་ཞིག་བྱས་ཚེ། དེས་བོད་ཀྱི་ལོ་རྒྱུས་སྤྱི་དང་། ལྷག་པར་དུ་ས་སྐྱ་གི་ཆོས་བརྒྱུད་ཀྱི་འཕེལ་རིམ་མཐོང་ཐུབ་རྒྱུར་ཕན་ཐོགས་ཡོད་སྲིད། དེ་ཡང་1959གི་ལོར་ཆབ་སྲིད་ཀྱི་དུས་འགྱུར་བྱུང་བ་ན། Broadcasts from Red China itself concede that fighting continues and that the Dalai Lama has escaped to India. Other sources བོད་གཞུང་དགའ་ལྡན་ཕོ་བྲང་དང་བཅས་པ་རྒྱ་གར་ལ་བཙན་བྱོལ་དུ་ཕེབས་པ་དང་ཆབས་ཅིག་ས་སྐྱ་དང་རྙིང་མ། བཀའ་བརྒྱུད་དང་དགེ་ལུགས། བོན་པོ་དང་བཅས་པའི་ཆོས་བརྒྱུད་ཆེན་པོ་ཁག་གི་བླ་ཆེན་རྣམ་པ་ཡང་སོ་སོའི་བླ་བྲང་དང་བཅས་རྒྱ་གར་ལ་བཙན་བྱོལ་དུ་ཕེབས་ཡོད་པ་རེད། དེའི་དཔེ་མཚོན་ཞིག་ནི་ས་སྐྱ་གོང་མ་རིན་པོ་ཆེ་དང་རྒྱལ་བ་ཀརྨ་པ་སྐུ་གོང་མ་ལྟ་བུ་རེད། སྐབས་དེར་ཁོང་རྣམ་པ་ཚོ་རྒྱ་གར་ལ་འབྱོར་རྗེས། ཆོས་བརྒྱུད་སོ་སོས་རྒྱ་གར་གྱི་ས་ཐོག་ཏུ་རང་རང་གི་བསྟན་པ་ཇི་ལྟར་རྒྱུན་འཛིན་དང་དར་སྤེལ་གཏོང་བར་གནས་སྟངས་དང་མཐུན་རྐྱེན་གྱི་ཆ་ནས་ཁྱད་པར་ཆེན་པོ་ཤོར་ཡོད། ས་སྐྱ་བ་ལྟ་བུ་ལ་མཚོན་ན། 1959གི་ལོར་ས་སྐྱ་གོང་མ་རིན་པོ་ཆེ་བོད་ནས་བཙན་བྱོལ་ལ་ཕེབས་པའི་སྐབས་སུ། བོད་ཀྱི་ཕྱི་ཕྱོགས་སུ་ས་སྐྱ་ལ་རྟེན་གཞི་ཅི་ཡང་མེད་པར་དཀའ་ངལ་ཆེན་པོ་འཕྲད་ཡོད་པའི་སྐོར་ས་སྐྱ་གོང་མ་རིན་པོ་ཆེ་ཚང་གིས་འདི་ལྟར་གསུངས་ཡོད། ད་སྤྱིར་བཏང་བཙན་བྱོལ་གྱི་གནས་སྟངས་འོག་ནས་གང་ཅིའི་ཐོག་ལ་དཀའ་ངལ་ཞེ་དྲག་ཡོད་རེད་བ། ཨ་ནི་ང་རང་ཚོའི་གཞི་རྟེན་འདྲ་པོ་གང་ཡང་ཡོད་མ་རེད། དེ་འདྲའི་གཞི་རྟེན་འདྲ་པོ་གང་ཡང་མེད་ས་ཅིག་ལ། 59གི་ལོར་བོད་ལ་དུས་འགྱུར་བྱུང་སྟེ་ང་རྒྱ་གར་ལ་སླེབས་དུས། རྒྱ་གར་ན་ང་ཚོར་སྔོན་མ་ནས་ཆགས་པའི་ས་སྐྱ་དགོན་པ་དེ་འདྲ་མེད་པས། ཐོག་མར་རྡོ་རྗེ་གདན་དང་སྒང་ཏོག་བཅས་སུ་ཅུང་ཙམ་འདུག་རྒྱུ་གི་འཆར་གཞི་བཏང་བ་རེད། 62གི་ལོ་ལ་རྒྱ་གར་དང་རྒྱ་ནག་གཉིས་ཀྱི་བར་ལ་དམག་འཁྲུག་བྱུང་སྟེ། དེར་ཡང་འདུག་རྒྱུ་སྟབས་མ་བདེ་བས་མི་སུ་རི་ལ་ཡོང་ནས་བསྡད། དེ་ནས་མར་རཱ་ཇི་པུར་ལ་ས་སྐྱ་གི་རྟེན་གཞི་འདྲ་བོ་ཆགས་ཐུབ་པ་བྱུང་ན་བསམ་པ་རེད། 64ལོ་གི་སྤྱི་ཟླ་3པ་གི་ནང་དུ། སྐབས་དེར་རཱ་ཇི་པུར་ན་རྒྱ་གར་གྱི་ཆོས་པ་ཅིག་ཡོད། ཁོང་ཆོས་ལུགས་རིས་མེད་འདྲ་བོ་རེད། ཁོང་གིས་བྱམས་པའི་ཆོས་ལུགས་ཟེར་བའི་ཆོས་ཚོགས་ཤིག་བཙུགས་ཏེ། དེའི་ནང་ལ་ཧིན་དུ་དང་ནང་པ། ཁ་ཆེ་བཅས་ཚང་མ་ཡོད་གསུང་གི་ཡོད་པ་རེད། ཁོང་ལ་ཚོགས་ཁང་ཆེན་པོ་ཞིག་ཡོད་ཅིང་། ང་ཚོས་ཁོང་ལ་ཐོག་མར་ཆོས་ཚོགས་དེ་ང་ཚོར་གཡར་རོགས་གནང་ཞེས་ཞུས་དུས། ཁོང་གིས་གཡར་པོ་གནང་སྟེ། སྤྱི་ཟླ་3པའི་ཚེས་16ཉིན། དེ་ལ་དགོན་པ་གསར་དུ་བཙུགས་པའི་རྟེན་འབྲེལ་བྱས་པ་ཡིན། ཀླུ་ལྡིང་མཁན་ཆེན་རིན་པོ་ཆེ་དབུ་བཞུགས་བཀའ་དྲིན་བསྐྱངས་ཤིང་། དེ་ནས་མུ་མཐུད་དེ་ལོ་དེའི་དབྱར་གནས་བཞེས་རྒྱུ་དེ། མཁན་རིན་པོ་ཆེ་རང་གིས་དབུ་གནང་དབྱར་གནས་ཆ་ཚང་བཞུགས་པ་དེ་འདྲའི་བཀའ་དྲིན་བསྐྱངས་པ་རེད། དེའི་རྗེས་སུ་རྫོང་གསར་གྱི་མཁན་པོ་འཛིང་བ་འཆི་མེད་ཞུ་བ་དེ་ཆེད་མངགས་གདན་འདྲེན་བྱས་ཏེ། ཁོང་གིས་མུ་མཐུད་ནས་གཞི་གསུམ་གྱི་ཕྱག་ལེན་དང་དཔེ་ཁྲིད་དེ་འདྲ་གནང་བ་རེད། ཁང་བདག་རྒྱ་གར་གྱི་ཆོས་པ་དེས་ང་ཚོའི་ལག་ནས་ཁང་གླ་རྩ་ནས་བླངས་ཡོད་ནི་མ་རེད། ཡིན་ནའང་གང་འཚམ་ཞིག་ནས་རྒྱུན་རིང་བོ་དེ་འདྲ་ཁོང་ཚོས་གཡར་ཐུབ་ས་མ་རེད། དགུན་ཁ་འཚོགས་དགོས་རྒྱུ་དེ་འདྲ་ཡོད། ཁང་བ་གླ་དགོས་ནའང་མཐུན་རྐྱེན་མེད་པས། 64ལོ་གི་དགུན་ཁ་དང་65ལོ་གི་ལོ་འགོ་དགུན་ཁ་གནམ་གཤིས་གྲང་མོ་ཡོད་ནའང་ཐབས་ཤེས་གཞན་མ་བྱུང་བར་ཐང་ལ་གུར་ཕུབ་ནས་ཚོགས་པ་འཚོགས་ས་ཟེར་ན་རེད། གྲྭ་བ་ཚོ་གཟིམ་ས་ཟེར་ན་རེད། གུར་གྱི་ནང་ལ་བཞུགས་པ་དེ་འདྲ་གནང་བ་རེད། དེའི་རྗེས་སུ་ཁང་བ་ཞིག་གླ་ཐུབ་ན་ཡག་པོ་འདུག་ཅེས་ལྟ་རུ་འགྲོ་དུས། ད་ལྟའི་ས་སྐྱ་གི་ཆོས་སྒར་དེ་རྒྱ་གར་གྱི་ཁྲིམས་དཔོན་ཡིན་པ་སུ་ཀུལ་ནི་ཟེར་བ་ཞིག་ཡོད་པ་དེས་གཡར་བ་འདྲ། དེའི་སྐབས་ལ་དངུལ་མཐོང་ཆེན་པོ་རེད། ཁང་གླ་སྤྲོད་རྒྱུ་དཀའ་ལས་ཁག་པོ་ཡོད་ནའང་། ཁང་གླ་སྒོར་600རེ་སྤྲད་ནས་ཁང་བ་ཧྲིལ་བོ་མིན་ནའང་ཕྱོགས་འགའ་རེ་གླས་ནས་རྒྱུན་རིང་བོ་བསྡད་པ་རེད། ཡིན་ནའང་ཉི་མ་ཞིག་ལ་གློ་བུར་དུ་རྒྱ་གར་གྱི་ཁྲིམས་དཔོན་ཤྲི་ཝུ་སི་ཏི་ཟེར་བའི་རྒྱ་གར་བྱང་ཕྱོགས་མངའ་སྡེ་གི་ཁྲིམས་དཔོན་ཚད་ལྡན་ཞིག་ཡོང་སྟེ། ཁྱོད་ཚོ་འདིར་སུས་སྡོད་ཟེར་གི་འདུག་ཅེས་དྲིས་ཤིང་། ང་ཚོས་ཁོང་ལ་རྒྱུ་མཚན་གསལ་བོ་འགྲེལ་བཤད་བརྒྱབ་པ་ན། ཁོང་གིས་ཁང་བ་འདིའི་བདག་པོ་ངོ་མ་ང་ཡིན། ཁྱེད་ཚོ་འདིར་སྡོད་པའི་རིང་ལ་སུ་ལ་ཡང་ཁང་གླ་སྟེར་མི་དགོས། འདིའི་སིལ་སྡོང་གི་མགོ་གི་སིལ་ཏོག་དེ་ཚོ་ཡང་ཁྱོད་རང་ཚོས་ཟོ། ཡིན་ནའང་ཁྱེད་ཚོ་འདིར་རྒྱུན་རིང་བོ་འདུག་ཐུབ་གི་མ་རེད། ངས་ཁང་བ་འདི་བཙོང་རྒྱུ་ཡིན་ཞེས་བཤད་འདུག་དེ་འདྲ་བྱས་དུས་དེ་ཉོ་ཐུབ་ན་ཡག་པོ་འདུག་བསམ་ནས་ཉོ་རྒྱུ་གི་ཐབས་ཤེས་འཐེན་དུས། མཐུན་རྐྱེན་གྱི་དངུལ་གྱིས་མ་འགྲིག་པར་སྤྱི་ནོར་གོང་ས་རྒྱལ་བ་རིན་པོ་ཆེ་མཆོག་ལ་ངོ་ཚ་སྤངས་ནས་སྐྱབས་འཇུག་གནང་རོགས་ཞེས་ཞུས་པས་སྐུ་སྒེར་ཡིག་ཚང་ནས་སྒོར་མོ་བསྐྱིས་པ་རེད། ཡིན་ནའང་རྗེས་ནས་སྒོར་མོ་ཚང་མ་སྐུ་སྒེར་ཡིག་ཚང་གིས་བསྐྱིས་པ་མིན་པར་གསོལ་རས་གནང་བ་ཡིན་ཞེས་གསུངས་པ་རེད། བརྒྱུད་རིམ་དེ་འདྲ་ཞིག་གི་འོག་ནས་ད་ལྟའི་ཁང་བ་འདི་ཉོ་ཐུབ་པ་བྱུང་བ་རེད། སྐབས་དེར་ཁང་བའི་ནང་ལ་བཟོ་བཅོས་བྱེད་ཐུབ་མེད་ནའང་དེའི་ནང་ལ་བསྡད་དེ་གཞི་གསུམ་གྱི་ཆོ་ག་ཚུགས་རྒྱུ་དང་། ཕྱོགས་ཚོགས་སྒྲོལ་ཆོག་ཚོགས་རྒྱུ་དེ་འདྲ་བྱས་ནས་རྒྱ་གར་གྱི་ས་ཐོག་ཏུ་ས་སྐྱ་གི་ཆོས་སྒར་འདི་ཐོག་མར་གཞི་ཚུགས་ཐུབ་པ་རེད་ཅེས་ཆོས་དུང་དཀར་པོ་ཞེས་པའི་དྲ་ཐོག་ཏུ་གསུངས་ཡོད། རྣམ་པ་ཚོས་ད་ལྟ་ཉན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བསོད་ནམས་ཚེ་རིང་གིས་གཙོ་སྐྱོང་གནང་བཞིན་པའི་ཁ་བ་ཅན་ཞེས་པའི་ལེ་ཚན་དེ་ཡིན། ཞུ་ནས་རྣམ་པ་ཚོས་མུ་མཐུད་དུ་ལེ་ཚན་འདིར་ཉན་རོགས་གནང་། ས་སྐྱ་གོང་མ་རིན་པོ་ཆེ་མཆོག་སྐབས་དེར་བཙན་བྱོལ་དུ་ཕེབས་དུས་ཁོང་དགུང་ལོ་ཆུང་ཆུང་ཡིན་ནའང་ཁོང་གིས་ས་སྐྱ་གི་ཆོས་བརྒྱུད་ཀྱི་དབང་ལུང་མན་ངག་ཡོངས་སུ་རྫོགས་པ་ཇི་ལྟར་ཐོས་བསམ་དང་ཉམས་ལེན་བྱས་ནས་ས་སྐྱ་གི་ཆོས་བརྒྱུད་སྤྱི་གི་ཁྲི་འཛིན་གནང་ཐུབ་པར་གྱུར་བའི་སྐོར་ལ་རིན་པོ་ཆེ་མཆོག་གིས་ཆོས་དུང་དཀར་པོ་ཞེས་པའི་ས་སྐྱ་མཐོ་སློབ་ཀྱི་རྩོམ་རིག་དུས་དེབ་ཀྱི་རྩོམ་སྒྲིག་པ་ཚོ་ལ་འདི་ལྟར་ཕྱིར་དྲན་གནང་ཡོད། ང་ཆུང་དུས་ངའི་ཡབ་ཡུམ་གཉིས་ཀ་དགོངས་པ་རྫོགས་ཏེ་གནས་སྟངས་ཞེ་དྲག་སྐྱོ་བོ་བྱུང་ཡོད་པ་རེད། ཡིན་ནའང་ངའི་ཧྲི་མོ་ཨ་མ་ལགས་ཀྱི་སྐུ་མཆེད་བགྲེས་པ་ཁོང་ཧ་ཅང་གི་སྐུ་ཡོན་ཆེན་པོ་དང་དགོངས་པ་རྒྱ་ཆེན་པོ་བཞེས་ཐུབ་མཁན་ཡོད་པ་རེད། ཁོང་གིས་ང་གསོ་སྐྱོང་གནང་ཞིང་ངའི་རྩ་བའི་བླ་མ་ས་སྐྱ་གི་ལྷ་ཁང་མཁན་ཆེན་རྡོ་རྗེ་འཆང་བྱམས་པ་འཇམ་དཔལ་བཟང་པོ་ལ་བཀའ་སློབ་ཞིག་གནང་དུས། བླ་མ་ལ་དབང་ལུང་མན་ངག་ཞུ་དགོས་པ་དེ་གལ་ཆེན་པོ་རེད་གསུངས་ནས་བླ་མ་བསྟེན་རྒྱུ་གི་ཆེད་དུ་ཐོག་མར་ངོར་ལ་བཅར་བ་རེད། ངའི་རྩ་བའི་བླ་མ་ངོར་ཁང་གསར་མཁན་ཆེན་དམ་པ་རྡོ་རྗེ་འཆང་རེད། དེ་ནས་ཚུར་ལ་ཡང་ཞབས་དྲུང་རྡོ་རྗེ་འཆང་དང་བླ་མ་ངག་བློ་རིན་པོ་ཆེ་སོགས་བླ་མ་མང་བོ་གདན་འདྲེན་ཞུས་གནང་སྟེ་དེ་ཚོའི་སྐུ་མདུན་ནས་དབང་ལུང་མན་ངག་མང་བོ་ཞུ་རུ་བཅུག་གནང་བའི་བཀའ་དྲིན་གྱིས་ཕྱིས་ཕྱིས་ཐོབ་ཐོབ་ཀྱི་གྲངས་ཀ་བརྒྱབ་པ་ཡིན་ན་མང་བོ་རེད། ཡིན་ནའང་བོད་ལ་ཡོད་དུས་ང་ལོ་ཆུང་ཆུང་ཡིན་ཞིང་གཞི་རྩའི་སློབ་སྦྱོང་དེ་རྒྱ་ཆེན་པོ་གང་ཡང་བྱེད་ཐུབ་ཡོད་པ་མ་རེད། ཡིན་ན་ཡང་དབང་ལུང་མན་ངག་ཞུས་པ་དང་ཐོབ་པའི་རྣམ་གྲངས་དེ་ཧ་ཅང་མང་བོ་ཞུས་མྱོང་ཞེས་གསུངས་ཡོད། 1959ལོ་གི་དུས་འགྱུར་གྱི་སྐབས་སུ་ས་སྐྱ་གོང་མ་རིན་པོ་ཆེའི་སྐུ་རྐྱང་ཙམ་མིན་པར་ས་སྐྱ་ཕུན་ཚོགས་ཕོ་བྲང་གི་གོང་མ་བདག་ཆེན་འཇིགས་བྲལ་རྡོ་རྗེ་འཆང་ཚང་ཡང་ས་སྐྱ་ནས་རྒྱ་གར་ལ་བཙན་བྱོལ་དུ་ཕེབས་ཡོད། ཡིན་ནའང་ཁོང་ནི་1960ལོ་གི་སྤྱི་ཟླ་10པའི་ནང་ཨ་མི་རི་ཀའི་ཝ་ཤིང་ཊོན་མངའ་སྡེ་གི་སློབ་གྲྭ་ཆེན་མོ་གི་གདན་ཞུས་གནང་བ་ལྟར། བདག་ཉིད་ཆེན་པོ་ཁོང་སྐུ་འཁོར་དང་བཅས་པ་ཨ་མི་རི་ཀར་ཆིབས་བསྒྱུར་བསྐྱངས་ཏེ་ལོ་མང་བོའི་རིང་ལ་སློབ་གྲྭ་དེར་བོད་ཀྱི་ཆོས་དང་རིག་གནས་སློབ་ཁྲིད་སོགས་ཆོས་ཕྱོགས་ཀྱི་མཛད་པ་བསྐྱངས། 1974གི་ལོར་ས་གནས་དེར་ས་སྐྱ་ཐེག་ཆེན་ཆོས་གླིང་ཞེས་པའི་ཆོས་ཚོགས་ཤིག་བཙུགས་ཏེ། རྗེ་ཉིད་དང་སྡེ་གཞུང་རིན་པོ་ཆེ་ཀུན་དགའ་བསྟན་པའི་ཉི་མ་རྣམ་གཉིས་ཀྱིས་ནུབ་ཕྱོགས་པའི་ཡུལ་དུ་ནང་པ་སངས་རྒྱས་པའི་བསྟན་པ་དར་སྤེལ་གནང་བ་རེད། དེ་རིང་གི་ལེ་ཚན་གཏོང་མཚམས་འདི་ནས་འཇོག་རྒྱུ་ཡིན། གཟའ་འཁོར་རྗེས་མའི་ད་ལྟའི་དུས་ཚོད་འདིར་རྣམ་པ་ཚོས་སླར་ཡང་མུ་མཐུད་ནས་ལེ་ཚན་འདིར་ཉན་རོགས་ཞུ། ལེ་ཚན་འདི་གོ་སྒྲིག་དང་རྒྱང་བསྒྲགས་བྱེད་མཁན་བསོད་ནམས་ཚེ་རིང་ཡིན། གསན་མཁན་རྣམ་པ་ཚོ། ཐའེ་ཝན་གཞུང་གིས་རང་ཉིད་ཀྱི་མནའ་མཐུན་ཟིག་གིས་གཞན་ལ་གྲོགས་པོ་སྒྲིག་ཞོར་ཕྲག་དོག་བྱེད་ཀྱི་ཡོད་ཟེར་རྒྱ་ནག་གཞུང་འབྲེལ་གསར་ལམ་གྱི་སྟེང་གནས་ཚུལ་སྤེལ་ཡོད་གི། རྒྱ་གར་གྱི་གྲོང་ཁྱེར་ཁན་ཕུར་ཞེས་པ་དེ་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་མཁའ་དབུགས་འབག་བཙོག་ཆེ་ཤོས་ཀྱི་གྲས་སུ་བཞག་ཡོད་གི། ཧྥ་རན་སི་གི་སྲིད་འཛིན་གྱིས་རྒྱ་ནག་ཕྱོགས་ནས་རྒྱ་གར་དང་ཞི་བདེ་རྒྱ་མཚོ་གི་མངའ་ཁུལ་དུ་དབང་ཤུགས་དར་ཁྱབ་གཏོང་བཞིན་པ་དེ་ལ་ཉེན་བརྡ་བཏང་ཡོད་གི། རྒྱ་ནག་ཕྱོགས་ནས་ཨ་རི་དང་མཉམ་དུ་ཚོང་དོན་གྲོས་མོལ་གྱི་ནང་སྔོན་འགྲོ་གི་ཆ་རྐྱེན་ཁག་ཁས་ལེན་རྒྱུ་མིན་ཟེར་བཤད་ཡོད་གི། གསན་མཁན་རྣམ་པ་ཚོ། དེ་རིང་གི་ལས་རིམ་བཀོད་སྒྲིག་པ་རྡོ་རྗེ་མཚོ་དང་། ཁྲི་སྟོང་ལས་རོགས་པ་ཁོ་རེ་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ལ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་གི་སྐད་ཀྱི་ལས་རིམ་ཡོངས་རྫོགས་རྒྱང་སྲིང་བྱས་ཟིན་པ་ཡིན། ཁྱོད་ཚོས་ཉན་པར་བཀའ་དྲིན་ཆེ། RFA, Channel 4.